དྲི་བ་སྙན་སྒྲོན་ཞུ་ཆོག་པ་ཞུ་ཡ་ཡིན། ཨ་ནི་དྲི་བ་དང་པོ། སྐུ་བསོད་ནམས་སྟོབས་རྒྱལ་རྡོ་རྗེ་མཆོག་ལ་འཚམས་འདྲི་ཞུ་རྒྱུ་དང་། དྲི་བ། གོང་ས་མཆོག་ཕོ་བྲང་ཆེན་པོ་པོ་ཏཱ་ལའི་གསེར་ཁྲིར་མངའ་གསོལ་ཞུ་སྐབས། རྒྱ་ནག་གཞུང་ཕྱོགས་ཀྱི་མི་སྣ་ཆེད་བཅར་ཝུའུ་ཅུང་ཤིན་ངོས་ལས་རྒྱ་གར་བརྒྱུད་འགྲོ་སྐྱོད་ཆོག་པའི་ཐོངས་མཆན་དགོས་ཚུལ་རྒྱ་གར་ལ་ཞུས་པས། རྒྱ་གར་གཞུང་གིས་ཐོངས་མཆན་སྤྲད་ན་འགྲིག་མིན་བོད་གཞུང་ལ་དགོངས་སྐོར་ཞུས་ཚུལ་སྲིད་དོན་རྒྱལ་རབས་ནང་གསལ་འདུག་ན། འདིའི་སྐོར་ལོ་རྒྱུས་རྒྱ་གར་གྱི་ཡིག་ཆ་གང་ནང་འཁོད་ཡོད་དམ། གུས་མོ་བཀྲ་ཤིས་ཆོས་སྒྲོན་ནས། ཐུགས་རྗེ་ཆེ། ད་དེ་ན་མ་དྲི་བ་ཁ་ཤས་ཤིག་ཡོད་དུས་ཙམ་པ་གང་ཐུབ་ཐུབ་ཀྱིས་དྲི་བ་ལ་བྱས་བྱས་ལན་རྒྱབ་ཡ་ཞུ་གི་ཡིན། ཡང་ཁག་ཅིག་དྲི་བ་དང་མ་འབྲེལ་བའི་འབྲེལ་བ་འདྲ་བྱས་བྱས་ང་རང་སྒེར་གྱི་གནད་འགག་འདྲ་མཐོང་གི་འདུག་འདི་ཞོར་འཕྲོས་ལ་འདུག་ཞུས་ཡོང་གི་ཡིན། ད་ད་རིང་འདི་ན་གཙོ་བོ་དེ་ཨ་ནི། རྒྱ་གར་གྱི་ཡིག་ཆའི་ནང་འཁོད་ཡོད་དམ་ཟེར་དེ། ད་ང་རང་སྒེར་གྱི་དབྱིན་ཇི་དང་ཧིན་དི་གཉིས་མ་ཤེས་པའི་དབང་གིས་དུས་རྒྱུན་ཅིག་དེབ་ཀློག་ཡག་དང་དེ་ཚོའི་ཐོག་ནས་དཔྱད་གཞི་བྱེད་ཡག་ལ་ད་སྐད་ཡིག་འདི་གཉིས་གཉིས་ཀ་དབེན་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ངས་ཞུ་ཐུབ་ཀྱི་མི་འདུག་ད་ང་གཙོ་བོ་རྒྱ་ཡིག་དང་བོད་ཡིག་གི་ཡིག་ཆ་གཞི་བཞག་དགོས་རེད། ད་ཡིན་པས་ནས་དེ་ནང་དེ་ད་དྲི་བ་དེ་ལན་དེ་ད་ག་རང་རེད། ད་འཕྲོས་ཡག་དེ་ཐོངས་མཆན་སྐོར་དེ་རེད་ཤག་ད་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་བྱས་གོང་དུ་ཞུས་པའི་2016་གི་ལོ་ལ་ད་ཕྱི་འབྲེལ་ལས་ཁུངས་ནང་ནས་བཏོན་པའི་རྒྱབ་ཤ་དཀར་པོའི་ལན་འདེབས་དེའི་ནང་ལས་ག་ལ་གང་འཚམ་ཅིག་སླེབས་བཞག་རེད། ག་རེ་ཟེར་ན་དེའི་ཐོག་ནས་ཐོངས་མཆན་དེ་ད་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བདག་དབང་གི་ཅིག་མཚོན་ཡོང་དུས་ཙམ་པ། ད་སྐབས་དེ་དུས་ཙམ་པ་ད་དེ་བྱས་ཤག་ད་དེ་ད་ཀེའུ་ཚང་རིན་པོ་ཆེ་རྣམ་པ་ཚོ་མ་ད་མཚོ་སྔོན་ལ་སླེབས་ནས་ཡང་སྲིད་དུ་རྩད་གཅོད་བྱས་པའི་ཐོག་ནས་ཨ་ནི་ཅིག་ད་ལྟའི་ལྷ་མོ་དོན་གྲུབ་འདི་ཨ་ནི་ཅིག་ག་ལ་གང་འཚམ་གྱི་ད་རྟགས་དང་མཚན་མ་གང་ཅིའི་ཐོག་ནས་ཁོ་བླ་མའི་བླ་མཚོ་དང་དེ་ག་མཐུན་ནས་བོད་གཞུང་ལ་སྙན་སེང་ཞུས། བོད་གཞུང་ནས་ནང་ཁུལ་གྱི་གཏན་འཁེལ་ནས་ད་ཡར་ལྷ་སར་གདན་འདྲེན་ཞུ་ཡ་སྐབས་ལ་སྐབས་དེ་དུས་ད་དེ་ཁོ་གི་ད་དེ་གཙོ་བོ་སྟག་འཚེར་དང་སྐུ་འབུམ་གྱི་གཡས་གཡོན་དེ་གའི་དམག་ཤེད་ཅན་དམག་ཧྥུ་ཧྥང་གི་དབང་སྒྱུར་འོག་ལ་བྱས་བྱས་ད་བོད་ཀྱི་ས་ཆ་ད་ཤོར་བའི་བཟོ་འདྲ་དེ་བྱས་བྱས་དེ་འདྲས་ཅིག་གི་སྐབས་ལ་ཨ་ནི་དམག་ཧྥུ་ཧྥང་གི་ཡར་ལྷ་སར་མ་བཏང་ཡ་ཅིག་དེ་འདྲས་བྱས་ནས་ཨ་ནི་བོད་གཞུང་ནས་ད་ཅིག་རྒྱ་ནག་མི་སེར་རྒྱལ་ཁབ་དབུས་ལ་འབྲེལ་བ་བྱས་ནས་ད་གཙོ་བོ་ཡང་སྲིད་ད་སྐབས་དེ་དུས་འོས་སྤྲུལ་འོས་བསྡུ་བྱས་བྱས་ཡར་ལྷ་སར་གདན་འདྲེན་ཞུ་ཡ་ཐོག་ལ་དཀའ་ལས་ཞེ་པོ་ཞིག་བརྒྱབ། ཨ་ནི་བོད་སོག་སྐབས་དེ་དུས་ད་བོད་སོག་ལས་ཁུངས་ལ་གོ་སྐབས་ཅིག་རག་བྱས་ད་སྔོན་མ་ཨ་ནི་བོད་དབུས་དང་ཀྲུང་དབྱང་སྲིད་གཞུང་དང་ས་གནས་སྲིད་གཞུང་ཟེར་དེ་ལབ་ཡ་དེ་ད་ད་རེས་གོ་སྐབས་འདུག་བྱས་བྱས་ཨ་ནི་རྒྱ་ནག་གི་སྐུ་ཚབ་ཡར་བཏང་ཡ་བྱས་ནས། ཨ་ནི་ད་མཐའ་མ་བོད་གཞུང་ནས་ཨ་ནི་ཅིག་རྒྱ་ནག་རང་ནས་མི་ཡོང་མ་དགོས་པ་བྱས། ཨ་ནི་ཅིག་སྐབས་དེ་དུས་ལྷ་ས་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་ཆོས་དབྱིངས་ཐིམ་བྱས། ཨ་ནི་སྐབས་དེ་དུས་རྒྱ་ནག་གི་ཡང་ཧོང་མོ་སུང་གིས་འདི་བྱས་བྱས་ལྷ་ས་མྱ་ངན་མཆོད་འབུལ་ཞུ་མཁན་སྐུ་ཚབ་ཞིག་བཏང་། དེའི་ནང་གི་མི་ཁ་ཤས་ཤིག་ལྷ་སར་བྱས་བྱས་བོད་སོག་ལས་ཁུངས་ཀྱི་ཟེར་བྱས་ད་རྒྱ་ནག་གི་ལས་ཁུངས་ཆུང་ཆུང་ཞིག་དེ་བཙུགས། འོ་དེ་འདྲའི་གི་སྐུ་ཚབ་ཞིག་ཡོད་དུས་ཙམ་པ་ད་སྐུ་ཚབ་དེའི་ཐོག་ནས་བྱས་ན་འགྲིག་གི་འདུག་ཟེར། བོད་གཞུང་ནས་ཁས་ལེན་བྱས་ནས་ད་རྒྱ་ནག་རང་ནས་ཡང་ཡོང་མ་དགོས་པ་གཙོ་དོན་བྱས་པ་རེད། གཙོ་དོན་བྱས་ཚར་ནས་ཨ་ནི་ད་དམག་ཧྥུ་ཧྥང་དེ་སྐབས་དེ་དུས་རྒྱ་ནག་ཁོ་རང་ཚོ་ཨ་ནི་ཅིག་ཉི་ཧོང་གི་དམག་འཁྲུག་དང་ཨ་ནི་ཡང་གུང་ཁྲན་ཏང་དང་གོ་མིན་ཏང་གི་ནང་འཁྲུག་དེ་འདྲས་བྱས་བྱས་ཁོ་རང་ཚོའི་གཞུང་དེ་ཞེ་པོ་བརྟན་པོ་མེད་པ་ཨ་ནི་ཅིག་ནུས་པ་མེད་པ། དེ་འདྲས་ཅིག་གི་སྐབས་ལ་སླེབས་བྱས་ད་རྡོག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 ་འདི་ཨ་ནི་ག་སོག་རེད། ད་ཅང་ཅེ་ཧྲི་གི་ཨ་ནི་ཅིག་མ་ཧྥུ་ཧྥང་ལ་བཀའ་བཏང་པ་ཡིན་ནའི་དེ་དམག་ཤེད་ཅན་གྱི་དེ་ཁས་མ་ལེན་པ་བྱས། ད་མདོ་དོན་འདི་ངས་ག་རེ་ཞུ་གི་ཡོད་ཟེར་ན་ཨ་ནི་ད་བོད་གཞུང་ནས་ཨ་ནི་ཅིག་ད་དགོས་ཡག་དེ་ཡང་སྲིད་དེ་འོས་སྤྲུལ་དེ་ད་བོད་ལ་གདན་འདྲེན་ཞུ་ཡག་དེ་ད། བོད་གཞུང་གི་ཡོད་ན་མེད་ན་འདི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་ཐོག་ནས་ཕར་ཁ་ཅིག་གུ་ཡངས་བྱས་བྱས་ད་ཝུ་ཀྲུང་ཤིན་ལྷ་སར་ཡོང་ཡག་གི་མོས་མཐུན་བྱས་བྱས་ཨ་ནི་མི་ཆེ་དང་དེ་གའི་ཆ་རྐྱེན་མང་པོ་ཞིག་བཏོན་བྱས་ཆ་རྐྱེན་དེ་གའི་ཁས་བླངས་ནས་ཨ་ནི་ཝུ་ཀྲུང་ཤིན་ད་ལྷ་སར་ཡོང་ཡག་གི་དེ་བྱས་པ་རེད། སྐབས་དེ་དུས་རྒྱ་ནག་ནས་བོད་ལ་ཡར་ཡོང་ཡག་གཅིག་རྐང་ལམ་ད་ཁམས་ཁུལ་ནས་བྱས་བྱས་ཡོང་ཡག་གཅིག་གཅིག་མཚོ་ལམ་ཨ་ནི་རྒྱ་གར་བརྒྱུད་བྱས་ཡོང་ཡག་གཅིག་ཨ་ནི་བོད་གཞུང་ནས་ཨ་ནི་ཝུ་ཀྲུང་ཤིན་ཁོང་ཚོ་ད་རྐང་ལམ་བརྒྱུད་ཁམས་ཁུལ་ནས་ཡར་བརྒྱུད་བྱས་ཡོང་མ་དགོས་པ་བྱས་བྱས་མཚོ་ལམ་རྒྱ་གར་བརྒྱུད་ནས་ཡོང་ཡག་གི་དེ་བྱས་ཙང་། དེ་བྱེད་དུས་ཙམ་པ་ད་ཝུ་ཀྲུང་ཤིན་ཨ་ནི་སྐབས་དེ་དུས་ད་རྒྱ་གར་ལ་ཡོང་དུས་ཙམ་པ་ཨ་ནི་རྒྱ་གར་དབྱིན་གཞུང་ནས་ཐོངས་མཆན་ཞུས། ཐོངས་མཆན་ཞུ་ཡག་དེ་ད་སྤྱི་ལོ་1939འི་ཟླ་བ་4པའི་ནང་ནས་ཞུས་བྱས་ཨ་ནི་དབྱིན་ཇི་གཞུང་ནས་མ་སྤྲད་པ་བྱས་བྱས་ད་དེའི་ཐོག་ལ་ཕར་ཚུར་འདི་བྱས་བྱས་སྐབས་དེ་དུས་དངོས་གནས་བྱས་ན་དབུས་དང་ས་གནས་ཡིན་པ་ཡིན་ན་ཀྲུང་དབྱང་དབུས་ནས་མར་བོད་ས་གནས་ལ་བཀའ་ཞིག་བཏང་པ་ཡིན་ན་ས་གནས་ནས་ལམ་སང་བཀའ་སྒྲུབ་ཡ། ད་དེ་རྒྱལ་ཁབ་ཅིག་གི་འདི་རེད་བ། དབུས་དང་ས་གནས་དངོས་གནས་ཡིན་པ་ཡིན་ན། ཡིན་པ་ཡིན་ནའི་དེ་ཏག་ཏག་ཅིག་རྒྱ་ནག་ནས་བཤད་པ་དབུས་དང་བོད་ས་གནས་སྲིད་གཞུང་ཟེར་དུ་མ་ཡིན་པའི་བྱས་ནས་རྒྱལ་ཁབ་རྒྱལ་ཁབ་དང་སྲིད་གཞུང་ལོགས་ཀ་ཅིག་ཡིན་པ་ཡིན་དུས་ཙམ་པ་ཨ་ནི་བོད་གཞུང་ནས་དེ་མཁྲེགས་པོ་བྱེད་དགོས་ཡ་དང་དེ་བྱས་ནས། མདོ་དོན་ད་ཨ་འདི་འདིའི་དྲི་བ་འདིའི་ནང་དེ་འདི་ཡོད་པ་ནང་བཞིན་ཨ་ནི་ཅིག་དབྱིན་གཞུང་ད་རྒྱ་གར་གྱི་འདི་སྐུ་ཚབ་ནས་ཨ་ནི་བོད་གཞུང་གི་མཐའ་མའི་ངོས་ལེན་དགོས་ཡག་གི་དེ་འདྲས་བྱས་བྱས་མཐའ་མ་མཐའ་མ་ད་ཡ་ཆུང་སྲིད་རིན་པོ་ཆེ་ད་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཨ་ནི་གུ་ཡངས་བྱས་ནས་ད་དེའི་བར་དུ་གི་བརྒྱུད་རིམ་དེ་གའི་མང་པོ་ཞེ་པོ་ཆགས་ཀྱི་རེད། ཞུ་མ་དགོས་པ་བྱས་བྱས་ཨ་ནི། དེ་མོས་མཐུན་དེ་བྱས་ནས་གཞི་ནས་ད་སྤྱི་ཟླ་4པའི་ནང་ནས་ཞུས་རྗེས་སྤྱི་ཟླ་10པའི་ནང་ལ་ད་ཝུ་ཀྲུང་ཤིན་དེ་ཨ་ནི་རྒྱ་གར་ནང་འཛུལ་ཡ་བྱས་བོད་ལ་འཛུལ་ཡག་གི་ཐོངས་མཆན་དེ་རག་ཤག་འོ་དེའི་ཐོག་ལ་ད་བསྟར་ཡིག་མང་པོ་ཞིག་འདུག་ད་དེ་གས་ངས་ཞུ་སྒོའི་འཆར་གཞི་བྱས་ནས་ཨ་ནི་བེར་དེ་གྲངས་ཀ་ཞིག་བརྒྱབ་བྱས་ཨ་ནི་ཝུ་ཀྲུང་ཤིན་ལྷ་ས་ཡར་ཡོང་ཡག་གི་ཨ་ལས། ཐོངས་མཆན་ཁོ་ར་ད་ཡིག་འབྲེལ་ག་ཚད་བྱས་འདུག་དེ་གས་ཅིག་གྲངས་ཀ་ཅིག་རྒྱབ་ཡག་གི་འཆར་གཞི་བྱེད་ཀྱི་ཡོད། མདོ་དོན་ད་དེའི་གི་ཐོག་ནས་ཨ་ནི་ཐོངས་མཆན་དེའི་ཐོག་ནས་ཅིག་ད་ས་གནས་དང་དབུས་ཀྱི་འབྲེལ་བ་མ་ཡིན་པ་སྲིད་གཞུང་ལོགས་ཀ་ཡིན་པ་ཅིག་ཞེ་པོ་ཅིག་གསལ་པོ་འདུག་དེ་ཡི་གེ་དེ་གས་དེ་བསྟར་ཚུལ་དེ་གས་དེ་དེང་གི་ངས་གོང་ལ་བཏང་པའི་ད་ཀྲུང་གོ་བོད་རིག་པ་ཞིབ་འཇུག་ཁང་ནས་བཏོན་པའི་ཡིག་ཚགས་ཀྱི་དེ་ན་ཞེ་པོ་གསལ་པོ་འདུག་ངས་དེང་གི་དེ་པར་དེ་དེ་ན་བཏང་དགོས་ཡ་དེ་ཡང་མ་འོངས་པ་རྣམ་པ་ཚོ་ཞིབ་འཇུག་གནང་མཁན་ཡིན་ན་དེའི་ནང་ལོགས་ནས་ཡིག་ཆ་ག་ལ་གང་འཚམ་རག་གི་འདུག་ད་དྲི་བ་དང་པོ་དེ་ལན་དངོས་སུ་དྲི་བ་ལ་ལན་རྒྱབ་ཐུབ་མ་སོང་། དེ་ལས་ཞོར་འཕྲོས་ལ་ད་དེ་འདྲས་ཀྱི་སྐད་ཆ་མང་པོ་ར་ཞིག་ཆགས་སོང་། དྲི་བ་དང་པོ་ལ་སྐུ་ངོ་མཆོག་ནས་བཀའ་ལན་ཟབ་ཅིང་རྒྱས་པ་གནང་སོང་། བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། དྲི་བ་གཉིས་པ། དྲི་བ་གཉིས་པ་དེ་ལ་ཡང་དྲི་བ་དོན་ཚན་གཉིས་འདུག་ཨ་ནི་སྙན་སྒྲོན་ཞུ་ཆོག་པ་ཞུ། བོད་དོན་གླེང་སྟེགས་ཁང་སྐབས་11པའི་སྐུ་མགྲོན་ཨང་གཉིས་པ་སྐུ་ངོ་བསོད་ནམས་རྡོ་རྗེ་མཆོག་བོད་དོན་གླེང་སྟེགས་ཁང་དུ་བྱོན་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས་བྱོན་པ་ལེགས་ཞུ་རྒྱུ་ཡིན། དྲི་བ་དང་པོ། ༸གོང་ས་སྐྱབས་མགོན་༸གོང་ས་མཆོག་༸གོང་ས་ཆེན་པོ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དེ་ཉིད་ལྷ་མོ་བླ་མཚོར་མཇལ་བཅར་དུ་དངོས་སུ་ཕེབས་མཁན་གྱི་གྲས་སུ་རྭ་སྒྲེང་རིན་པོ་ཆེ་ཡིན་ནམ། ཡང་ན་ཀེའུ་ཚང་རིན་པོ་ཆེ་ཡིན། དྲི་བ་གཉིས་པ། རྒྱ་ནག་དབང་འཛིན་པས་གོང་ས་མཆོག་གི་ཡང་སྲིད་ཀྱི་ཆེད་དུ་གསེར་བུམ་དཀྲུགས་པ་དང་། སྐབས་རེ་གསེར་བུམ་དཀྲུགས་མེད་པ་སོགས་ཀྱི་འགྱུར་བ་སྣ་ཚོགས་བྱུང་ཡོད་ན། དེ་ནི་འགྱུར་བ་གང་ལ་བརྟེན་ནས་ཡིན་པའི་སྐོར་ལ་བཀའ་སློབ་ཡོང་བ་མཁྱེན། ལྷག་བསམ་དགེ་བའི་ཕུལ། དྲི་བ་གཉིས་པ་སྙན་སྒྲོན་ཞུས་ཟིན་པ་ཡིན་ཞུ་ཡ་ཡིན། འོ་ད་དེའི་ནང་ལ་ད་དྲི་བ་དང་པོ་གཉིས་པའི་ནང་ནས་དང་པོ་དེ་ཨ་ནི་ལྷ་མོའི་བླ་མཚོ་མཇལ་བཅར་དངོས་སུ་ཕེབས་མཁན་ད་རྭ་སྒྲེང་རིན་པོ་ཆེ་ཡིན་ནམ་ཀེའུ་ཚང་རིན་པོ་ཆེ་ཡིན་ནམ། དྲི་བ་དེའི་ཐོག་ལ་ད་ང་ཚོས་ང་རང་གིས་མཐོང་པའི་ད་ཡོངས་གྲགས་ཀྱི་ལྷ་མོའི་བླ་མཚོ་དེ་གའི་ཕེབས་མཁན་ཐུགས་འགན་བཞེས་མཁན་ད་འདི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཡིན་པ་དེ་ད་ཡོངས་གྲགས་རང་རེད་ཤག་ང་རང་གིས་མཐོང་པ། ཨ་ནི་འདི་གི་སྐུ་འཁོར་ནང་ལ་ཨ་ནི་ཀེའུ་ཚང་རིན་པོ་ཆེ་ཡོད་པ་ཅིག་ད་ཁ་སང་རང་ངས་དྲ་རྒྱ་གཅིག་ནང་ནས་ཅིག་ཡང་ཅིག་བལྟས་པས། ཨ་ནི་ད་བོད་ནང་ལོགས་ཀྱི་དྲ་རྒྱ་ཞིག་འདུག་བོད་ཡིག་ལྷ་མོའི་བླ་མཚོའི་སྐོར་གྱི་དེ། ད་འོ་དེ་ཚོ་ནང་དུ་བལྟས་དུས་ཨ་ནི་ཀེའུ་ཚང་རིན་པོ་ཆེ་ཡོད་པ་ཅིག་ཨ་ནི་སྐབས་དེ་དུས་མཚོ་ཆེན་ནང་ལོགས་ནས་ཨ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ཀེའུ་ཚང་རིན་པོ་ཆེ་གིས་གཟིགས་པ་དེ་ཕར་ཚུར་བཀའ་མོལ་གནང་དུས་ཙམ་པ་ཨ་ནི་ཅིག་མཐུན་པ་ཅིག་འོ་དེ་འདྲས་གསལ་ཤག་བྱས་ཙང་ད་དྲི་བ་དེ་ཞུ་ཡག་ལ་ཨ་ནི་གཙོ་བོ་ཐུགས་འགན་བཞེས་མཁན་གྱི་དེ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་བྱས། ཨ་ནི་སྐུ་འཁོར་ནང་ལོགས་ལ་ཀེའུ་ཚང་རིན་པོ་ཆེ་འདུག་ཨ་ནི་ད་དངོས་སུ་ད་ས་གནས་ཁག་ལ་ཡང་སྲིད་རྩད་གཅོད་བྱེད་ག་ཁག་གསུམ་རེ་ཅིག་ལ་ཕེབས་པའི་ནང་ལས་ད་མདོ་སྨད་སྐུ་འབུམ་གཡས་གཡོན་ལ་ཕེབས་མཁན་ནང་གི་ད་གཙོ་བོ་ཐུགས་འགན་བཞེས་མཁན་དེ་ད་ཀེའུ་ཚང་རིན་པོ་ཆེ་ཡིན་པ་ད་ང་ཚོ་ཞུ་མ་དགོས་པ་བྱས་རྣམ་པ་ཚོས་མཁྱེན་གསལ་རེད་པ། དེ་དྲི་བ་དང་པོ་དེ་ཡིན། གཉིས་པ་དེ་ཨ་ནི་གསེར་ཕུང་དཀྲུགས་པའི་སྐབས་ལ་ད་ག་ས་ཡང་སྲིད་ཀྱི་གསེར་ཕུང་དཀྲུགས་པ་དང་སྐབས་རེ་གསེར་ཕུང་དཀྲུགས་མེད་པ་སོགས་ཀྱི་འགྱུར་བ་སྣ་ཚོགས་ཤིག་འགྱུར་བ་གང་ལ་བརྟེན། ད་དེ་དེ་འདྲས་ཅིག་རེད་འདུག་ག་ངོ་མ་ཕྱི་ལོ་1970དོན་གྲངས་ནང་ལ་སྐབས་དེ་དུས་ད་མན་ཇུ་སྲིད་གཞུང་གིས་དབང་བསྐྱངས་བསྡད་དུས་ཙམ་པ་ལ་ཨ་ནི་བོད་དང་འབྲེལ་བ་ཞིག་བྱུང་རྗེས་ཨ་ནི་སྐབས་རེ་ད་ཡང་སྐབས་དེའི་མན་ཇུའི་དམག་དཔུང་གིས་བོད་ལ་ཡང་ཨ་ནི་ཅིག་རོགས་པ་བྱེད་པ་དང་ཕར་ཚུར་བོད་ནས་ཕར་ཚུར་རོགས་པ་བྱེད་པ་ཨ་འདྲས་ཅིག་གི་སྐབས་ལ་གོར་ཁའི་དམག་ཅིག་བྱུང་། གོར་ཁའི་དམག་ཅིག་བྱུང་ནས་ད་འདི་བྱས་ནས་ད་ཨམ་བན་དང་བྱས་ནས་ཨ་ནི་དེ་འདྲས་ཅིག་གི་སྐབས་ནས་ད་ཕལ་ཆེར་གསེར་ཕུང་དེ་བྱུང་བ་ཅིག་ད་ལོ་རྒྱུས་ནང་དྲངས་ཡོང་གི་འདུག་བ། ཨ་ནི་ལྷག་པར་དུ་ད་སྐབས་དེ་དུས་ད་རྒྱ་ནག་ད་གུང་ཁྲན་ཏང་གི་སྐབས་ནས་བྱས་བྱས་ཨ་ནི་ད་ཆིང་རྒྱལ་རབས་སྐབས་ལ་ཨ་ནི་བོད་དེ་རྒྱ་ནག་མངའ་ཁོངས་ལ་ཡིན་པའི་དཔང་རྟགས་ཡང་གལ་ཆེན་པོ་ཞིག་ད་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་སྒྲིག་སྲོལ་ཟེར་ན་ད་ཁྲིམས་ཡིག་དོན་ཚན་29ཟེར་ཅིག་དྲངས། འདིའི་དོན་ཚན་དང་པོ་དེ་ན་གསེར་ཕུང་ཡོད་རེད་ཟེར་ཅིག་བཤད་ཡོང་གི་འདུག་ད་དེ་རྗེས་ལ་ཞིབ་འཇུག་བྱེད་མཁན་ཚོས་བྱེད་དུས་ཙམ་པ་ད་བོད་ཀྱི་སྒྲིག་སྲོལ་དོན་ཚན་29པ་ཟེར་དེ་ཡོད་མ་རེད་ཟེར་ལོ་རྒྱུས་མཁས་པས་དེ་གྲུབ་ཡོང་གི་འདུག་ད་གང་ལྟར་ཡང་ད་ང་ཚོས་མར་འདུག་བལྟས་ཡོང་དུས་ཙམ་པ་ཨ་ནི་སྐབས་དེ་དུས་ཀྱི་ད་བོད་གཞུང་དེ་མཚམས་མཚམས་སྟོབས་ཤུགས་ཡང་ཆེ་ཙམ་བྱས་བྱས་གཞན་ལ་བསྟུན་མ་དགོས་པ་དང་ཡང་མཚམས་མཚམས་གཞན་ལ་བསྟུན་དགོས་ཡ་དེ་འདྲས་ཀྱི་གནས་བབ་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་རྒྱལ་བ་སྐུ་ཕྲེང་11 12ད་གསེར་ཕུང་དཀྲུགས་པ་རེད་ཟེར་ཅིག་གིས་ཅིག་ཐོན་ཡོང་གི་འདུག་པཎ་ཆེན་སྐུ་ཕྲེང་བདུན་པ་བརྒྱད་པ་ཅིག་གསེར་ཕུང་ད་མདོ་དོན་ངས་ཞུ་ཡ་དེ་འདི་རེད་ཤག་ད་དེ་ག་འདྲས་སེ་འགྱུར་བ་འགྲོ་གི་ཡོད་ན་ཟེར་ན་ཨ་ནི་བོད་གཞུང་གི་ད་གསེར་ཕུང་ཟེར་དེ་ང་རང་ཚོ་བོད་གཞུང་གི་རིག་གཞུང་ནང་ཡོད་མ་རེད། ཁོ་བླ་མའི་ཡང་སྲིད་ངོས་འཛིན་བྱེད་ཡ་གི་ཐབས་ཚུལ་ནང་ལོགས་ནས་དེ་སྲོལ་རྒྱུན་ནང་གསེར་ཕུང་ཡོད་མ་རེད། ད་གསེར་ཕུང་དང་འདྲ་བ་དེ་དེ་རེད་འདུག་ག་ཟན་རིལ། ཟན་རིལ་དེ་ཡང་ཨ་ནི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཡག་གི་གཙོ་བོ་གི་ཆ་རྐྱེན་ནང་མེད་པ་བྱས། ད་མཐའ་མ་ཅིག་ད་གཉིས་གསུམ་ཙམ་འདྲ་དོན་དུས་ཐག་མ་ཆོད་པའི་སྐབས་དེ་ཨ་ནི་ཟན་རིལ་སྒྲིལ་ཡག་གི་ཅིག་འོ་དེ་བྱེད་དུས་ཙམ་པ་ད་རྡོག་རྡོག་ཞུ་ཡག་འདི་ཨ་ནི་གསེར་བུམ་ཐོག་ནས་དཀྲུགས་པའི་བྱུང་བ་དང་མ་བྱུང་བ་འདི་སྐབས་དེ་དུས་ཨ་ནི་བོད་གཞུང་གི་ད་གནས་བབ་དེ་མཚོན་གྱི་ཡོད་པ་འདྲ་བསམ་གྱི་འདུག་གལ་སྲིད་གསེར་བུམ་དཀྲུགས་པ་དེ་བྱུང་ཡོད་པ་ཡིན་ན་སྐབས་དེ་དུས་བོད་གཞུང་གི་ཨ་ནི་ཁོ་གཞུང་གཅིག་གི་ཡིན་པའི་ཨ་ནི་ག་སོགས་ར་ནུས་སྟོབས་མེད་པ་བྱས་བྱས་ཡང་གཞན་ལ་བསྟུན་དགོས་ཡ་ཆགས་པ། ད་གསེར་བུམ་དཀྲུགས་མེད་པ་དེ་ག་ལ་ཨ་ནི་ཡང་བོད་གཞུང་གི་གནས་བབ་དེ་ཨ་ནི་སོ་སོ་སོ་བསྐྱངས་ཐུབ་ནས་གཞན་ལ་བསྟུན་མ་དགོས་པའི་གནས་སྟངས་ད་དེ་ཆབ་སྲིད་ཀྱི་ཐོག་ནས་བྱེད་ཀྱི་འདུག་བསམ་གྱི་འདུག་འོ་ལགས་སོ། ད་ང་རང་གི་ཤེས་ཚོད་ད་དེ་འདྲས་ར་ཞིག་ཡིན། དྲི་བ་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། དྲི་བ་གསུམ་པ། མཆོག་ཏུ་བཀུར་བར་འོས་པའི་ཚོགས་དྲུང་ཆེན་མོ་སྐུ་ངོ་བསོད་ནམས་རྡོ་རྗེ་མཆོག་ལ་གུས་འདུད་དང་འཚམས་འདྲི་ཞུ། དྲི་བ་ཞུ་རྒྱུར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཕྲེང་མངའ་གསོལ་གྱི་མཛད་སྒོ་ཆེན་མོའི་སྐབས། རྒྱལ་ཁབ་གང་དང་གང་གི་དབུ་ཁྲིད་སུ་དང་སུ་སྐུ་མགྲོན་དུ་གདན་འདྲེན་ཞུས་ཡོད་དམ། བཀའ་ལན་ཞིག་ཡོང་བ་ཞུ། གུས་མཐུ་སྟོབས་གཡུ་ཐོག་ནས་ཕུལ། དྲི་བ་སྙན་སྒྲོན་ཞུས་ཟིན་པ་ཡིན། ལགས་སོ། ཨ་ལས་དྲི་བ་དེ་ལན་མ་ཕུལ་བའི་གོང་ལ་དེང་གི་གསེར་བུམ་དཀྲུག་ཡག་གི་དེ་ངས་ལན་དེ་ན་ཕལ་ཆེར་ཁ་ནོར་ཤོར་མེད་འགྲོ་བསམ་གྱི་འདུག་ང་ཚོ་གསེར་བུམ་དེ་ཨ་ནི་ཆིང་སྐབས་ཀྱི་སྤྱི་ལོ་1970་དོན་གྲངས་ས་ཁ་ཤོར་མེད་འགྲོ་བསམ་གྱི་འདུག་གལ་སྲིད་འདི་ཤོར་ཡོད་ན་སྤྱི་ལོ་1970་དོན་གྲངས་མ་རེད། སྤྱི་ལོ་1700། འོ་རེད། ད་འདི་ངས་ཁ་ནོར་ཤོར་ཡོད་ན་ཨ་ནི་འདི་བཟོ་བཅོས་བཟོ་རོགས་ཅིག་ཡིན། འོ་དེ་ནས་ད་འདི་དེང་གི་ང་ཚོའི་དངོས་གཞིའི་སྒང་ལ་རོབ་ཙམ་ཕྱིན་སོང་། ད་རྒྱལ་ཁབ་སུ་དང་སུ་ཡོད་པ་འདི་ད་ཁ་གསལ་པོ་ཞེ་པོ་ཅིག་རེད་ཤག་ད་དེའི་ནང་ལ་ཨ་ནི་རྒྱ་ནག་གི་འདུག་བལ་ཡུལ་འབྲུག་བྱས་ཨ་ནི་དབྱིན་ཇི་འདུག་ད་ཉི་མ་དང་པོའི་མཛད་སྒོ་དེའི་ཐོག་ལ་ཨ་ནི་དབྱིན་ཇི་དེ་སླེབས་མི་འདུག་འདི་མ་སླེབས་ཡག་དེ་སྐབས་དེ་དུས་ག་རེ་ཟེར་ན་ཡང་བོད་གཞུང་གི་སྐབས་དེའི་གནས་སྟངས་ཀྱི་ཐོག་ནས་གཞན་ལ་བསྟུན་དགོས་ཡག་ཅིག་ཆགས་ཡོད་དུས་ཙམ་པ་ཨ་ནི་རྒྱ་ནག་དང་དབྱིན་ཇི་གཉིས་ཀྱི་དེ་དུས་གཅིག་ཏུ་ཨ་ནི་དེའི་ནང་ལ་ཚོགས་རའི་ནང་བྱས་པ་ཡིན་ན་རྐུབ་བཀྱག་རྒྱབ་ཡག་ལ་ཨ་ནི་གོང་དང་རྗེས་ལ་རྒྱབ་ཡག་བོད་གཞུང་ལ་དཀའ་ངལ་ཞིག་འཕྲད། དེ་བྱས་རྗེས་ཨ་ནི་དབྱིན་ཇི་གཞུང་དང་ནང་མོལ་ཅིག་བྱས་རྗེས་ཨ་ནི་ཚེས་པ་22ཀྱི་མཛད་སྒོའི་ཐོག་ལ་ཨ་ནི་རྒྱ་ནག་དེ་ད་སྐུ་ཚབ་ནང་ནས་གཙོ་བོ་བྱས། ཨ་ནི་དེ་ནས་བལ་ཡུལ་འདུག་རེད་ཤག་ད་དབྱིན་ཇི་རང་ལ་ཡང་ཅིག་སྟོན་དགོས་དུས་ཙམ་པ་ཨ་ནི་ཚེས་པ་23ལ་མཛད་སྒོ་ལོགས་སུ་ཅིག་ཚོགས་བྱས་འདི་ཨ་ནི་དབྱིན་ཇི་གི་འདི་བྱས་རྗེས་འདུག་བྱུང་བསྡད་ཤག་ད་འདི་གཉིས་གཉིས་ལོ་རྒྱུས་ཐོག་ནས་ཕལ་ཆེར་ཁོ་རྩོད་པ་མི་འདུག་གསལ་པོ་རང་རེད་ཤག་ཞུ་ཡ་ཡིན། སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་ཅིག་དྲི་བ་མུ་མཐུད་དེ་སྙན་སྒྲོན་ཞུ་ཆོག་པ་ཞུ། དྲི་བ་བཞི་པ། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་མཛད་ཚོགས་གཏན་འཁེལ་བ་འདིར་རྒྱ་ནག་དམར་ཤོག་ཚོགས་པའི་གནོན་ཤུགས་ཀྱིས་ཡིན་པ་ཡིན་ནམ། ང་ལ་སྙིང་གཏམ་མ་ཤོད་ནས་ཕུལ། འོ་ལགས་སོ། ད་ང་རང་ཚོ་ཡོངས་གྲགས་ལ་རྒྱ་ནག་དམར་ཤོག་ཚོགས་པ་ཟེར་དེ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་རེད། ཨ་ནི་དམར་ཤོག་ཚོགས་པ་དངོས་སུ་ད་རྒྱ་ནག་འདི་གཉིས་སུ་རག་ཆགས་ཀྱི་འདུག་ག་ད་གོང་དུ་ཞུས་པའི་མན་ཇུའི་རྒྱལ་རབས་མཇུག་བསྒྲིལ་ནས་ད་རྒྱ་མི་རིགས་ཀྱི་དངོས་སུ་བསྐྱངས་ཡ་དེ་ལྕགས་ཕག་ལོའི་གསར་བརྗེ་བྱུང་ནས་ད་སྐབས་དེ་དུས་རྒྱ་ནག་མི་སེར་རྒྱལ་ཁབ་ཟེར་དེ་བཟོས། ཨ་ནི་དམར་ཤོག་ཚོགས་པ་ཟེར་དེ་ད་ཀྲུང་གོ་གུང་ཁྲན་ཏང་ཟེར་དེ་ཚོགས་པ་དེ་བཙུགས་ཡ་དེ་ད་ཉིས་སྟོང་མ་རེད། སྤྱི་ལོ་1921ལོ་དེ་དམར་ཤོག་ཚོགས་པ་དེ་བཙུགས། ཨ་ནི་དམར་ཤོག་སྐབས་དེ་དུས་ཚོགས་པ་རང་གི་མི་བཞིན་རྒྱ་ནག་གི་སྲིད་སྐྱོང་ཡ་དབང་ཆ་ཡོད་མ་རེད། ད་ང་ཚོ་ངོ་མ་སློབ་གྲྭ་དེ་དུས་ཏང་གི་ལོ་རྒྱུས་ཞེ་པོ་ཁྲིད་ཀྱི་རེད་པ། དེ་བྱས་བྱས་ད་མདོ་དོན་ཞུ་ཡ་འདི་ད་རྒྱལ་བ་སྐུ་ཕྲེང་13པ་སྐུ་དགོངས་པ་མྱ་ངན་ལས་འདས་པ་དང་ཨ་ནི་སྐུ་ཕྲེང་14པའི་ཡང་སྲིད་བཙལ་འཚོལ་དང་གསེར་ཁྲི་མངའ་གསོལ་དེའི་སྐབས་ལ་ཨ་ནི་འདི་རྒྱ་ནག་གཞུང་འདི་རྒྱ་ནག་མི་སེར་རྒྱལ་ཁབ་ཟེར་རེད། ད་ད་ལྟ་ཐའེ་ཝན་ལ་ཕར་སྤོས་པའི་གཞུང་འདི་རེད། ཨ་ནི་འདི་རྒྱ་ནག་དམར་ཤོག་ཚོགས་པ་འདི་ཨ་ནི་སྲིད་སྐྱོང་ཡག་འདི་སྤྱི་ལོ་1949ཟླ་བ་10པའི་ཚེས་པ་1ལ་གཞི་ནས་སྲིད་དབང་རག་པ་རེད། འདི་ཡིན་དུས་ཙམ་པ་གསེར་ཁྲི་མངའ་གསོལ་དང་མཛད་སྒོ་དེའི་སྐབས་ལ་ཨ་ནི་རྒྱ་ནག་ད་ལྟའི་དམར་ཤོག་འདི་སོ་སོ་ཚོགས་པ་ཅིག་ཡོད་པའི་མི་ཞིག་ཚོགས་པ་དེ་ཚོ་ཡང་ཚོགས་འདུ་ཚོགས་དུས་གསང་བའི་ཐོག་ནས་ཚོགས་འདུ་ཚོགས་ཐུབ་ཡ་ད་དེ་འདྲས་ཀྱི་ཅིག་བྱས་བྱས་མི་ཤེས་ཁོ་ཧྲ་ཐག་ཐག་ཅིག་ཡོད་མ་རེད། སྐབས་དེའི་རྒྱ་ནག་དམར་ཤོག་ཚོགས་པ་ཡ་དེ་ཚོགས་པ་སྐོར་བཙུགས་པ་དང་ང་རང་ཚོ་བོད་གཞུང་དུ་ནི་ཞེ་པོ་གི་གནམ་ས་བརྒལ་བའི་ཁྱད་པར་ཡོད་རེད། ག་རེ་ཟེར་ན་གཅིག་ནི་དམར་ཤོག་ཚོགས་པ་ཚོགས་པ་ཅིག་རེད། ཚོགས་པ་དེ་ཡང་ཨ་ནི་ད་གོ་མིན་ཏང་ཟེར་ལབ་དགོས་རེད་བ། རྒྱལ་དམངས་སྲིད་གཞུང་ཟེར་ན་ད་འོ་འདིའི་དེ་ཚོའི་འོག་ནས་ཨ་ནི་གཅིག་གསང་བའི་ཚོགས་འདུ་ཚོགས་དགོས་ཡ་ད་དེ་འདྲས་ཀྱི་བྱས་བྱས་མི་ཤེས་མངོན་གསལ་དོད་པོས་བྱེད་ཐུབ་ཡ་ཞིག་མེད་དུས་ཙམ་པ་ང་རང་ཚོ་སྐབས་དེ་དུས་ཀོ་གཞུང་དང་རྒྱལ་ཁབ་ཅིག་ཡོད་རེད། དེ་དུས་ཁྱད་པར་ཞེ་པོ་ཡོད་རེད། ད་མདོ་དོན་ཞུ་ཡ་ལ་ ཨ་ནི་དམར་ཤོག་ཚོགས་པའི་སྐབས་དེའི་ལོ་ལ་ད་49གོང་བར་དུ་བོད་ལ་ག་གེ་གི་གནོན་ཤུགས་སྤྲད་ཐུབ་ཡ་ཡོད་མ་རེད། འབྲེལ་བ་ཡོད་མ་རེད། འདི་ཞུ་ཡ་ཡིན།